དམ་མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། བཻ་རོ་ཙ་ན་ནམ་མཁའི་མཐའ་དང་མཉམ་ཞེས་པའི་ད་བོད་ཀྱི་ལོ་ཙཱ་བ་ཆེན་པོ་རྣམས་ཀྱི་ནང་ནས་བོད་ཀྱི་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པ་ལྟ་བུའི་ད་ལོ་ཆེན་བཻ་རོ་ཙ་ན་ཁོང་རིགས་ཀྱི་མ་ཡུམ་གྱི་གདུང་རྟེན་རེད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ངི་ཆ་སྐབས་བསམ་ཡས་ཐོན་ཡོད། དེ་ན་ད་བསམ་ཡས་ཧི་ཕོ་རི་ལ་སྐོར་བ་གཅིག་སོང་སྟེ་ཧི་ཕོ་རིའི་ཉེ་འཁོར་དུ་ད་རྟེན་རྩ་ཆེན་པོ་གང་དང་གང་ཡོད་པ་དེ་ཚོ་གང་ཐུབ་ཐུབ་ཀྱིས་གསལ་བཤད་ཅིག་བྱེད་རྒྱུ་དེ་ཡིན། འདི་ཡིན་ན་ད་ཧ་ལམ་བདུད་རྩི་ལྷ་ཁང་གི་ཤུལ་ཡིན་གི་ཡོད་ཚོད་རེད། འདི་ད་བསམ་ལྷུན་ལྷ་ཁང་གི་ཤུལ་རེད། ད་ཧི་ཕོ་རིའི་ཤར་རྒྱུད་འདི་ཐར་ད་བདུད་རྩི་ལྷ་ཁང་དང་དེ་ནས་བསམ་ལྷུན་ལྷ་ཁང་། མཁན་ཆེན་ཞི་བ་འཚོའི་གདུང་རྟེན་རྣམས་རིམ་པ་བཞིན་དུ་ཡོད་ཀ། ཧི་ཕོ་རིའི་རི་རྩེ་ན་ཡོད་པའི་ལྷ་ཁང་གང་གི་མྱིང་ང་ལྷ་བསང་ཁང་། ལྷ་ཁང་གང་དེའི་རྟེན་གཙོ་ཡིན་ན་ད་མཁན་སློབ་ཆོས་གསུམ་རེད། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་དེ་ད་བདུད་སྡེའི་བར་ཆད་བརྩམས་ཏེ་བཞེངས་དུ་མ་བཅུག་པ་ལ། སློབ་དཔོན་རིན་པོ་ཆེ་ཁོང་རི་འདིའི་རྩེར་ཕེབས་ཏེ་སྤྱི་ནག་རྡོ་རྗེ་ལག་པ་ལ་བཀའ་བསྒོའི་དམ་བཞག་གིས་ས་རྡོའི་ཆར་ཕབ་སྟེ་ད་ལྷ་ཕྲན་ཐམས་ཅད་དམ་ལ་བཏགས་པའི་གནས་རེད། མ་གི་ཀ་ཡིན་ན་ད་ཆོས་རྒྱལ་མེས་ཨག་ཚོམ་ཅན་ཁོང་རིགས་ཀྱིས་བཞེངས་པའི་ད་བཀའ་བརྒྱད་གཙུག་ལག་ཁང་གི་ཤུལ་ཀ་ཡིན་གི་ཡོད་ཚོད་རེད། འདི་ཡིན་ན་ད་དབའ་བཞེད་ཞབས་བཏགས་མ་རེད། ད་མཁན་པོ་ཞི་བ་འཚོའི་པུར་ཁང་ཧར་བོ་རིའི་རྒྱབ་ཏུ་བཞུགས་ནས་མཆོད་རྟེན་གཅིག་ཀྱང་བཞེངས། ད་དེ་རེད། དུས་འགྱུར་གྱི་སྐབས་སུ་ད་མཆོད་རྟེན་འདི་སོགས་གཏོར་བཤིག་ཐེབས་ནས་ད་མེད་པར་བཏང་ཟིན་ན། ད་ལྟ་ཉམས་གསོ་ལེགས་པོ་བྱས་ཡོད་པ་འདི་འདྲ་རེད། ཧི་ཕོ་རིའི་ཤར་ངོས་ནས་ད་ཧི་ཕོ་རིའི་ད་ལྷོ་གདོང་ཐར་རིམ་པ་བཞིན་དུ་འབྱོར་དང་། འདི་འདྲའི་མཆོད་རྟེན་རྩ་ཆེ་ལ་མཛེས་སྡུག་ལྡན་པ་ལྟ་བས་ཆོག་མི་ཤེས་པ་གཉིས་མཇལ་ཐུབ་ཀྱི་འདུག་ག། བཻ་རོ་ཙ་ན་ནམ་མཁའི་མཐའ་དང་མཉམ། སྐ་ཅོག་རྣམ་གཉིས་ཉི་ཟླ་ཟུང་གཅིག་སྟེ་ཟེར། ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུའི་རྒྱལ་མཚན་གཉིས་ཀྱི་ནང་གི་ད་ཅོག་རོ་ཀླུའི་རྒྱལ་མཚན་གྱི་སྐུ་གདུང་རེད། ཆོས་འབྱུང་མཁས་པའི་དགའ་སྟོན་དུའང་སྐ་ཅོག་ཞང་གསུམ་ཡང་རྒྱལ་པོ་ཁྲི་རལ་པ་ཅན་གྱིས་ཨུ་ཁུང་རྡོའི་ལྷ་ཁང་བཞེངས་ཟིན་པའི་སྐབས་དེ་ཤེད་ཅིག་ཏུ་མྱ་ངན་ལས་འདས་ནས་མཆོད་རྟེན་ཧི་ཕོ་རིའི་སྐོར་དུ་བརྩིགས། འདི་ཡིན་ན་ད་ལོ་ཙཱ་བ་འབྲོ་སྐ་བ་དཔལ་བརྩེགས་ཀྱི་གདུང་རྟེན་རེད། དཔལ་བརྩེགས་ཀྱི་གདུང་རྟེན་དེ་འཁོར་ལམ་གྱི་ཕྱི་སོ་དང་། ཅོག་རོ་ཀླུའི་རྒྱལ་མཚན་གྱི་གདུང་རྟེན་དེ་སྐོར་ལམ་གྱི་ནང་དུ་ཁེལ་འདུག། དབག་ཡོ་འཁྲུགས་ཤིང་བཙན་པོའི་རྒྱལ་རྒྱུད་འཐོར་བའི་རྗེས། ད་བཙན་པོའི་བང་སོ་རྣམས་སོ་སོར་བགོས་ཏེ་རང་རང་གི་ས་ནས་སྔོག་ཁྱེར་བྱས་པའི་སྐབས་དེ་ཡང་། སྲོང་བཙན་སྒམ་པོ་ཁོང་རིགས་ཀྱི་བང་སོ་ད་འབྲོ་དང་ཅོག་ལ་ཐོབ་པས། ད་མ་བརྐུས་པར་བསྐྱུར་བ་འདི་ལ་བལྟས་ནའང་ཁོང་རྣམ་པ་གཉིས་ཀྱི་རིགས་རྒྱུད་དེ་ཡང་ཐུན་མོང་མ་ཡིན་པའི་རིགས་རྒྱུད་ཅིག་ཡིན་པ་བཤད་དུ་མེད་པ་ར། ད་ལྟ་ང་ཚོའི་ནུབ་ངོས་ན་མཇལ་བཞིན་པའི་རི་བོ་འདི་ཡིན་ན་ད་དགེ་རྒྱས་བྱེ་མ་རི། བསམ་ཡས་དགོན་པའི་ཉེ་འཁོར་དུ་མཁན་སློབ་ཆོས་གསུམ་གྱི་བླ་རི་གསུམ་ཡོད་པ་ལས། ད་དགེ་རྒྱས་བྱེ་མ་རི་འདི་མཁན་ཆེན་བོ་དྷི་ས་ཏྭ་ཁོང་རིགས་ཀྱི་བླ་རི་རེད། དེའི་གོང་ན་རི་ཡག་པོ་ཟིག་རིག་གོ་ནོ་འདི་ཡིན་ན་ད་རྒྱལ་བ་རིགས་ལྔའི་རི། ད་འདི་མཁན་སློབ་ཆོས་གསུམ་གྱི་ནང་ནས་སློབ་དཔོན་རིན་པོ་ཆེ་ཁོང་རིགས་ཀྱི་བླ་རི་རེད། རྒྱལ་བ་རིགས་ལྔའི་རི་གི་ཕར་ཁ་ན་རི་ཟིག་མཐོང་གོ་ནོ་ག་གི་མྱིང་ང་ད་རྫ་རི་སྨན་འགྲོ་ཟེར། ད་འདི་ཧི་ཕོ་རི་གི་ནུབ་རྒྱུད་དུ་ཧ་ར་སོང་དུས་ད་ཚོ་ད་ན་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་རིགས་ཀྱིས་བཞེངས་ནས་ད་བྱེ་འགོག་མཆོད་རྟེན་ཟེར། བསམ་ཡས་འདི་ཧ་ཅང་གི་བྱེ་མ་ཆེན་པོ་ཡོད་ས་ར། དེ་ནས་བྱེ་མ་འགོག་གི་དུ་བཞེངས་པའི་མཆོད་རྟེན་ཟིག་ཡོད་གོ་གི། ད་ལྟ་ཤུལ་ཙམ་ཡང་ཡོད་གི་མེད་གི། ཨ་ནང་གནས་ཆེན་ཙ་རེ་མཇལ་ནས་འགྱོ་དུས་ད་ཚོ་དེ་ན་ཡང་ཆུ་འགོག་གི་མཆོད་རྟེན་ཟིག་ཡོད། ད་འདི་དང་འདི་ལྟ་བུའི་ཡང་ཅིག་རྟེན་ངོ་མཚར་བ་དམིགས་བསལ་བ་ཁྱད་པར་བ་དེ་འདྲ་ཡང་མང་བོ་བོད་ཁམས་ད་གང་ས་གང་ན་ཡོད་གི་ཡོད་ཚོད་རེད། ཨོ་ད་ཁམས་གསུམ་ཟངས་ཁང་གླིང་གི་ཉེ་སར་ཐོན་ཐལ། འདི་ཡིན་ན་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་རིགས་ཀྱི་ད་བཙུན་མོ་གསུམ་གྱིས་བཞེངས་པའི་ཇོ་མོ་གླིང་གསུམ་གྱི་ཡ་གྱལ་ཏེ། ད་བཙུན་མོ་ཆེ་བ་དམར་རྒྱན་བཟའ་མཚོས་བཞེངས་པའི་ད་ཁམས་གསུམ་ཟངས་གླིང་རེད། ལོ་རྒྱུས་སོགས་སུ་ཡང་བཙུན་མོ་འདི་དབང་ཆེ་བའི་བསམ་ཡས་དབུ་རྩེ་ཆེན་མོ་དང་འདྲ་བ་ཞིག་བཞེངས་ཞེས་བཤད་ཡོད་ནི་ར། ད་ལྟ་ཉམས་གསོ་བྱས་པའི་ཕྱི་ཚུལ་ནས་བལྟས་ནའང་ཤིན་ཏུ་ཡག་པོ་ཞིག་ཡོད་ཚོད་རེད་དེ། ད་དུས་ཚོད་ཀྱི་འགོར་སོང་བའི་ནང་དུ་མཇལ་ཐུབ་ལྡན་མ་སོང་། ད་སྔོན་མ་ཡིན་ན་ནང་རྟེན་ལ་ཇོ་བོ་བྱང་ཆུབ་ཆེན་པོ་ཉེ་བའི་སྲས་བརྒྱད་ཀྱིས་བསྐོར་བ་དང་། སྒོ་དྲུང་ལ་ཁྲོ་བོ་མི་གཡོ་བ་དང་ཁམས་གསུམ་རྒྱལ་བ། ལྡེབས་རིས་སུ་ཡང་སངས་རྒྱས་5000དང་མདོ་སྡེ་དཀོན་མཆོག་སྤྲིན། ལང་ཀར་གཤེགས་མདོ། བུད་མེད་དེ་བུ་རུ་འགྱུར་བའི་ལུང་བསྟན་གྱི་ལྡེབས་བྲིས། ལྕགས་རིའི་ཁར་མཆོད་རྟེན་ཆུང་ཆུང་མང་བོ་བསྒྲིགས་ཡོད་པ་འདི་ཡིན་ན་ད་བསམ་ཡས་དགོན་པའི་ལྕགས་རི་རེད། དེས་མི་ཚད་མཁན་སློབ་ཆོས་གསུམ་གོང་དུ་བཞུགས་པ་དང་། དེའི་མདུན་དུ་ད་སྒྱུ་མ་མཁན་དང་ལྕགས་ཀྱི་སྟོབས་འགྲན་པ། བུ་མོ་མགུར་གྱི་དཀྱིལ་དུ་པདྨའི་སྡོང་བོ་སྐྱེས་པ། མདོར་ན་བསམ་ཡས་ལེགས་པར་གྲུབ་པའི་དགའ་སྟོན་དུ་སྐྱིད་པའི་གྲོ་མོ་ཆེ་དང་ཀླུ་མོ་ཆེ་ལོ་12ཀྱི་བར་དུ་འཁྲབ་ལེན་བྱས་པ་སོགས་བྲིས་ཡོད་པར་བཤད་ན། ངོ་མཚར་བའི་ལྷ་ཁང་ཞིག་ཡིན་པ་ད་བཤད་མི་དགོས་པ་ལྟ་བུ་རེད། ཡིན་ནའང་ད་ལྟ་ཉམས་གསོ་བྱེད་དུས་ད་སོ་ད་དེའི་ནང་ང་ད་སྔར་གྱི་ལྡེབས་བྲིས་དང་དེ་སོགས་བྲིས་ཡོད་མེད་ཅིག་ལྟ་བསམ་པ་ཡིན་ཏེ། ད་དེ་རིང་གོ་སྐབས་བྱུང་མ་སོང་།